འདི་བྱས་ན། ཨོ་ཡ་ཡ་ཡ། འགྲིག་ཤག་ལགས་སོ། ད་ནི་ད་དེ་རིང་ཡིན་ན། ང་ཚོ་ཐེངས་དང་པོ་ཐུག་པ་རེད་པ། ད་ཁྱེད་རྣམ་པ་ཚོ་གིས་གཅིག་བྱས་ན་ཁོ་གཉིས་མཐོང་མྱོང་ཡོད་ཀྱི་རེད། གཅིག་བྱས་ན་མཐོང་མྱོང་ཡོད་མ་རེད་ར། ད་ཡིན་ན་ཡང་ད་དེ་རིང་ནས་བཟུང་སྟེ་ཁྱེད་རང་ཚོས་མཐོང་བ་མ་ཚད་ད་དྲན་པ་བརྗེད་ཀྱི་མ་རེད་ཤག་ར། དུས་ལབ་མ་རེད་ར། ཨོ་ཡ་རྩེད་མོ་རྩེ་ཡིན། ད་ཨ་ནི་ཁོང་གཉིས་ཡིན་པ་ཡིན་ན་དེ་ནི་ཨ་རི། ལུང་པ་དེ་ས་ཆ་དེ་ག་རེ་བ། ཌོ་ནལ་ཊམ་གྱི་ལུང་པ་མ་རེད། ཕེན་སིལ་ཝེ་ནི་ཡ་ས་གནས་ཕི་ལ་ཌེལ་ཕི་ཡ། ཨོ་ཕི་ལ་ཌེལ་ཕི་ཡ། ཕི་ལ་ཌེལ་ཕི་ཡ་དེ་མངའ་སྡེ། ཧོ། སི་ཊེ་ཊི་མ་རེད་ན། སི་ཊི་སི་ཊི་སི་ཊི། མངའ་སྡེ་དེ་ཕེན་སིལ་ཝེ་ནི་ཡ། ཨོ་དེ་རེད་བ། ད་དེ་གཉིས་ང་འཁྲུག་འགྲོ། ཨོ་དེ་ནི་བྱས། ཨོ་དེ་འདྲ་རེད། ད་ང་ཚོ་ལ་དྭགས་ལ་ཐུག་སོང་། ཨ་འདྲ་རེད་ཤག་ཨ་ནི་ག་འདྲས་འདུག་ད་རྒྱ་གར་ལ། ཨ་ནི་ཐེངས་མ་དང་པོ་ཡིན་པས་ཐེངས་མ་གཉིས་པ་རེད། ཐེངས་མ་གསུམ་པ། གསུམ་པ་ལགས། གསུམ་པ། གསུམ་པ། 2012། 2013། ད་ད་ད། ད་ད། ཨ་མ་དེ་འདྲ་མང་པོ་རྒྱ་གར་ལ། ཨོ། ཨ་ནི་སྣང་ས་ཁྱེད་རང་བྱས་ན་རྒྱ་གར་ལ་སྔོན་མ་སླེབས་རྒྱུ་དང་སྔོན་མ་སླེབས་དུས་ཆུང་ཆུང་ཡིན། ཧོ་ང་ལོ་4་ཙམ་དེ་མ་ཞུ་སོ་ཡིན་མི་འདུག་ཏེས་ཏེས་སོ་ང་དང་པོ་སླེབས་ཀྱི་ད་ཨོ་ལ། བྱས་ཙང་དང་པོ་སླེབས་ཀྱི་འགྲོ་ཡོད་ར། ལའོ། 2012། ད་ད་སྤུ་གུ་ཅིག་སྤུ་གུ། 12་ང་ལོ་3། 13། 4་སོ་དེ་མ་ཞུ་མི་འདུག་བྱས་ཙང་བྱས་ཙང་བྱས་ཙང་། ཁྱེད་རང་ཏིས་དྲན་པ་གསོ་གི་ད་ཡིན་ན་ཏིས་ཁྱེད་རང་ཡང་ཆུང་ཆུང་རྫོང་ཁ་ཆོས་རེ་ཏིས་ཤིག་དྲན་པ་གསོ་ཡི་རུ། རྫོང་ཁ་ཆོས་དེ། དགེ་བ་ལྷད་མེད་ཐེབས་ཐུབ། སྔོན་མ་སྔོན་མ་བྱ་མ་ར། སྔོན་མ། ཨ་ལི་ཀ་ཏ་ཨ་ལི་ཀ་ཏ་ལ་བསྟན་འདུག་ལམ་ཁ་དེ་ཚོ་ཡག་པོ་མི་འདུག་ལམ་ཁ་དཔེ་ཡག་ཡག་པོ་དཔེ་བཟོས་རོ། ཨིན་ཆུང་སྦྱང་ས་ལའིཀ་ཨ་ལ་འཛིན་གྲྭ་ཡག་པོ་དཔེ་བཟོས་རོ། འཛིན་གྲྭ་ཡག་པོ་བཟོས། ཨོ་སློབ་གྲྭ་རྒྱག་ཚར་ས་རེད། གསར་པ་གསར་པ་རེད་ད། ད་དཔེ་ཡག་པོ་འདུག་ད་ཡང་དྲང་པོ་བཤད་འོར་ད་སྐད་ཆ་ཡང་། ད་ཁྱེད་རང་རྒྱ་གར་ལ་འགྲོ་མྱོང་ས་ཆ་ག་ས་ག་ལ་འགྲོ་མྱོང་ཡོད་ར། ས་ཆ་ཡང་སྐྱིད་ཤོས་འདི་ག་བ་རེད། ད་ནང་པོ་གནང་ས་ཡིན་ད། གཞིས་ཆགས་གཞིས་ཆགས་ཞུ་གི་རུ། གཞིས་ཆགས། ཧོན་སུར། ཧོ་ཧོན་སུར། ཧོ་ལའིཀ། དེ་ཡང་དེ་འདི་མ་རེད་བ་ཡང་། སོ་སོ་པཱ་ལགས་ཀྱི་ཕ་ཡུལ་གནམ་གཤིས་དཔེ་སྐྱིད་པོ་རུ་དཔེ་བསིལ་པོ་རུ་རླུང་ཡག་པོ་དཔེ་རུ་ཡང་ང་ཚོ་སྦག་སྦག་མང་པོ་བཏང་ཡིན་དོ་ར། སྦག་ང་སྤུན་ཀྱག་མཉམ་དུ་སྦག་སྦག་བཏང་ཅ་ལ་ལའིཀ་ཚོང་ཁང་དེ་ཚོ་བསྡམས་བསྡམས་ལ་ར། ཨ་ནི་གཅིག་སྡོད་ཡི་ཐོན་ན་གཅིག་ཟ་ཡི་ཐོན་ན་མོ་ར་སྦག་སྦག་རི་བཏང་ཅ་ལ་ཤར་ཀ་ལེ་ར། ཁྱེད་རང་བཏང་ཡིན་པས་སྦག་སྦག་ཧོ་བཏང་ཡིན། ཝའོ། ཡིན་ཚུལ་ནང་ནི་ང་དང་ཤོས། ཧོ་ཆང་དང་ཤོས་ཡིན། ཧོན་སུར་སླེབས་ནས་སྦག་སྦག་སྦྱངས། ཧོ། སྦག་སྦག་ཉི་མ་དང་ཤོས་དེ་ཡང་ལ་སྦྱངས་ཡིན་པས། ལའོ། སྦྱངས་ལ་ན་གཞོན་ཡིན་ཅེ་ཡོང་སོང་། སའི་ཀལ་བཏང་ཤེས་ཡོད་ད། སའི་ཀལ་ད་འོ་རེད་རོ། དེ་དེ་ནས་མེ་རི་བཅུག་གི་ར། ད་ཡང་ད་ཡི་ག་དྲང་པོ་བཤད་ཨ། ཁྱེད་རང་ཡང་ས་ཆ་སྐྱིད་ཤོས་དེ་ག་རེད་ཤག་ང་ད་ལྟ་མདང་དགོང་ཕྱིན་ནས་ལ་དྭགས་སྐྱིད་ཤོས་གོ་ཤེས་ཚར་རེད། ཨོ་དེ་ཡག་པོ་ལ། ལ་དྭགས་སྐྱིད་ཤོས་རེད་དེ། གོ་ཤེས་ཤི་མ་ཤི་ཐབས་ཀྱི་ར་ས་མ་ཐུག་པོ་ཕྱིན་ནས། ཕ་ཧོན་སུར་ལ་ལྷོད་ལྷོད་ཕྱིན་ཐབས་ཀྱི་འདུག་སྐྱིད་པོ་འདུག་ར་ཧོན་སུར། སྐྱིད་པོ་འདུག་གནམ་གཤིས་ར་འདི་ནས། ཨོ་རེད་རེད་རེད། ཨོ་འདི་ཡང་སོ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 ་གི་གདམ་ག་ལོགས་ཀ་ཡོང་གི་རེད་བ། ཨོ་དེ་རེད་ཤག་ད་ཡང་ཡ་མཚན་པོ་ཅིག་རེད་བ། ང་ཁྱེད་རང་ཧོན་ཐོར་ད་ཁ་སང་ངེད་ཚོ་པར་དུ་སུ་ལྟ་རེད་བ། ཁྱེད་རང་ཨ་རི་ལ་སྐྱེས་སྐྱོ་རེད། འཚར་ལོངས་ཕ་གིར་བྱུང་རེད་བ། སྒོར་གཞས་ད་ཨོ་བོ། ཞེ་པོ་དྲག་གི་ད། དེང་སང་ཨ་ནི་གཞིས་ཆགས་ལུང་པ་གཞིས་ཆགས་དུ་བ་ལ་སྐད་ཆ་བཤད་སྟངས་བརྗོད་ད། ཞེ་པོ་ཡག་པོ་འདུག་སུ་ལ་སྨྱོན་པ་ཟེར་ལབ་དེ། ལའོ་ལའོ། སྒོར་གཞས་ད་སྨྱོན་པ་རེད་ཤག་ད་ལྟ་མ་རི་ཀོ་གི་ཡ་ལགས་སོ་བོ། སྒོར་གཞས་ཡག་པོ་དྲག་གི་འདུག་ཟེར། ད་ང་དྲི་བ་ཞིག་ད་བཏང་དགོས་བྱེད་ཀྱི་མ་རེད་ར། བོད་གཞུང་ཟློས་གར་ཚོགས་པ་ནང་ལ་ཁྱེད་རང་འཛུལ་ནས་སྦྱང་རྒྱུ་རེད། ནང་ལ། ནང་ལ་ད། ནང་བེ་སི་མེན་ཊི་གི་ཊི་ཝི་ལ་སྦྱང་ཡིན། ཡུ་ཊུབ། ཡུ་ཊུབ་ལ། ག་འདི་སྒོར་གཞས་འཁྲབ་པའི་དེ་འདྲ་ད་ག་རེ་དྲན་སོང་ཨ། ལོ་སྔོན་རེ་དབྱར་ཁ་ལ་ང་ཚོ་ཁེ་ན་ཌ་ལ་སླེབས་རེད། སྤུན་ཀྱག་ཐུག་ག་སྤུན་ཀྱག་ཐུག་ཨ་ཁུ་ཐུག་ག་ཨོ། ཨ་ཁུ་མཉམ་དུ་ཉི་མ་བཞི་བསྡད། ཨ་ནི་ཨ་ཁུ་ཁོ་ཚོ་རྒྱ་གར་ལ་སྡོད་རེད། ནེ་པཱལ། ནེ་པཱལ་ལ་ནས་གནས་སྐོར་ག་ཨ་ནི་ང་ཚོ་ཅོ་ཅོ་ནང་སྡོད་རེད། ཅོ་ཅོ་ཁེ་ན་ཌ་ལ་ཧ། ཅོ་ཅོ་ནང་བསྡད་རེད། ང་ཚོ་ཕྱི་ལོགས་སྡོད་ཐབས་ཤེས་བྱེད་རེད། ཕྱི་ལོགས་སྡོད་ཡ་མི་འདུག་ཆར་པ་བརྒྱབ་ནས་ནི། ཆར་པ་ཤི་མ་ཤི་གས། ཨ་ནི་པཱ་ལགས་ཡུ་ཊུབ་ནང་ལྟ་རེད། ཨ་ནི་སྒོར་གཞས་མཐོང་སོང་། ཁེ་ན་ཌ་ལ་སྒོར་གཞས་མང་པོ་འཁྲབ་ཀྱི་ར། ཨོ་སྤྱིར་བཏང་ནི་ཁེ་ན་ཌ་ལ་སྒོར་གཞས་དེ་ཡང་དར་སྲོལ་ཆེན་པོ་འདུག་ཨ། བདུན་ཟླ་རྟག་པར་འཁྲབ་ཀྱི་ར། ཨོ་ཨ་ནི། ཨ་ནི་སྒོར་གཞས་འཁྲབ་འགོ་བཙུགས་པཱ་ལགས་ཤེས་ཀྱི་མ་རེད་ལབ་སོང་། ཨ་ནི་པཱ་ལགས་ཡང་དུ་རྒྱན་བཞག་རེད། ཇུ་ཏ་ཇུ་ཏ་ཅིག་ཡོད་དེ་ཇུ་ཏ་སེར་པོ་ཅིག་ཨོ། ནའི་ཀི་ཨོཕ་ཝའིཊ་ལབ་ནི་སྒོར་མོ་600 700 འདྲ་བོ་ཡིན་གྱི་རེད། པཱ་ལགས་ཡག་པོ་ཕྱིན་འཁྲབ་ན་ཉོ་དགོས་ལབ་སོང་། ཡག་པོ་འཁྲབ་ཀྱི་ད་ཉོས་ནང་ལ། ནི་ཉོས་སེ། ནང་ལ་ཡོད་རེད། ནང་ལ་བཞག་ཡོད་རེད། ཡ་ཡ། ཨོ་ཁ་ཏིང་རྩིས་ལ་གནས་འདུག་ཨ་ཡག་པོ་བྱུང་ཤག་ཨ་ནི་ད་སྟོད་གཞས་འཁྲབ་ཕྱིན་ན་ཨམ་ཅོག་སྤུ་གུ་ལ་རེད། སྟོད་གཞས་འཁྲབ་ཤེས་ན། སྟོད་གཞས་དེ་ནས་ཕུལ་གྱི་མི་བདུན་ལ་འཐབ་ན། ཨ་ནི། ད་ཤེས་སོང་ད་མི་བདུན་འཐབ་པའི་སྒོ་དེ་རེད། ཨ་ནི་ནས་ཨམ་ཅོག་ཕུ། ཨམ་ཅོག་ཕུ་ཚར་རེད་ད། ན་ན་ཕུ་བ་རེད། ཕུ་ཡ་རོ་ད། ཡ་ལྡི་ལི་ལས་རོང་ལ། མི་བདུན་འཐབ་ཚར་ད་ང་ཚོ་ཕ་ཨ་རི་ལས་རོང་ལ་ང་ཚོ་ཕི་ལི་སྤྱི་ཁང་ལ་འཐབ་པའི་སོང་། ཨོ་ཡ་སྟོད་གཞས་ཤིག་འཁྲབ། ཨ་ནི་ཨམ་ཅོག་ཕུ་འགྲོ། ད་དེ་ང་དེ་མགོ་ཚོས་མ་སོང་ད། སྟོད་གཞས་འཁྲབ་ཧ། སྒོར་གཞས་འཁྲབ་ཤེས་ན་ཧང་གོ་ར་ཟེར་ན་ད་འགྲིག་གི་ད། སྟོད་གཞས་འཁྲབ་ཤེས་ན་ནི་ཨམ་ཅོག་ཡི་གང་སྤེའུ་ཆུ་ལ་ན་དེ་དཔེ་རྩ་ཆེན་པོ་རེད་བས་ཁྱེད་ཡི་གང་སྤུ་ཡ་དེ། ལེན་པོ་མཐོང་ཡོད་ལོ། ད་ནི་གཟུགས་པོ་མཐོང་གི་འདུག་ཨིན་དོ། ཨོ། དེ་འདྲའི་ད་ཧ་གོ་མ་སོང་གི་ད་ལྟ་བར་དུ། ཁྱེད་རང་འདི་ཡག་པོ་བྱས་ན་ཁ་ལག་ཡག་པོ་བཏང་དགོས་ལབ་ཡ་འདྲ་བོ་དང་། ཇུས་ཏ་ཉོ་དགོས་ལབ་ཡ་འདྲ་བོ་དང་། ཨ་འདྲ་ཡོད་རེད་མ་གཞི་ཨམ་ཅོག་ཡི་གང་སྟོན་དགོས་ལབ་ཡ་དེ་འདྲ་ད། བརྩེ་བོ་ཚེ། ལགས་སོ། ད་ཁྱེད་རང་ཁ་སང་ལ་དྭགས་ལ་སྒོར་གཞས་འཁྲབ་གི་འདུག་ཨ། ལགས། ཨ་ནི་མི་དེ་ཚོ་གི་སྐད་ཆ་འདྲ་བོ་དྲིས། ཨ་འདྲས་དགའ་བོ་བྱེད་ཀྱི་མི་འདུག་ཁྱོད་ལ། སྐྱིད་པོ་འདུག་མི་སྐད་གྲགས་ཆེན་པོ་ཡིན་ནོ། ཨོ། གནས་སྐབས་གཅིག་ལ་དཔེ་སྐད་གྲགས་ཆེན་པོ་ཆགས་རོ། ཨ་ནི་ཁྱེད་རང་དེ་རིང་ཁྲོམ་ལ་འགྲོ་དུས་ཡང་པར་རྒྱག་དང་ལབ་ཡོད་ལབ་ཀྱི་མི་འདུག་པར་རྒྱག་ཡིན། མི་ཁ་རེ་ལྔ་ཅིག་མཉམ་དུ། ལྔ། ཨོ་རེད། ག་ལ་སྐུ་ཚེ་ཡིན། དང་པོ་དབྱིན་ཇི་སྐད་པོ་ལ་སོ། We saw you in སྒོར་གཞས། ཨོ། Can I get picture? ཨ་ནི་ཁྱོད་ག་ལ་ཡིན། ང་བོད་སྐད་ཤེས་ཀྱི་ཡོད་ལ། ཨ་ནི་བོད་སྐད་དེ་སྐད་རེད། ཨ་ནི་པར་རྒྱག་རེད། ཨ་ནི་ང་སྡོད་ཡིན། ཕྱུ་པ་འཚོལ་བ་སྡོད་ཡིན། དཔེ་ཡག་པོ་འདུག་ར། ད་དེ་འདྲའི་ཆ་རེད་པས། ཡང་མིག་དཔེ་ལྟ་དགོས་ཡ་འདྲ་ཞིག་ཆགས་འདུག་མ་རེད། རེད། ད་ང་ཁྱེད་རང་གཉིས་ངོ་ཤེས་ནས་ཨོ་ཙི་འགྲོ་གི་རེད་བ། ད་སྔོན་མ་དུ་ལྟ་དུས་དུས་ཙམ་པ་ལ། ང་ཚོ་འཛིན་གྲྭ་འདྲ་བོ་ཚོགས་དུས་དུས། སྣང་སེ་ཡང་པ་རུ་པ་རུ་འདུག་བ་ལ་འགྲོ་ཤག་གི་འདུག་བ། ག་པར་འགྲོ་ཤག་གི་རེད་ཟེར་དུས་ཙམ་པ་སྐད་ཆ་དྲིས་རེད་བ། འོ་ཡ། རྒྱལ་ཁབ་མང་པོ་ཅིག་དང་ཡང་སློབ་གྲྭ་མང་པོ་ཅིག་གི་ནང་ལོགས་ལ་ཡང་ག་རེ་ཟེར་IQ། ཧའི་ཁིའུ་དེ་དང་ཚ་དང་ཤོས་དེ་ང་ག་རེ་རེད་ལབ་འཛིན་གྲྭ་མ་ཅི་རུང་ལ་ཨེ་ནི་ཡོན་ཚོ་ག་ཅི་སློབ་གྲྭའི་ཀོམ་པི་ཊི་ཤན་ལས་ཡོན་ཚོ་གུབ་གུབ་བྱས་ནི་སློབ་གྲྭ་གསུམ་འཛོམས་ཀྱི་རེད། ཨ་ནི་གསུམ་འཛོམས་དུས་ང་ལ་ཡོན་ཚོ་ཀུ་ཛི་མ་སི་ཊར་ཅིག་ཡོད་རེད། སོ་ཁོ་ཡོན་ཚོ་དྲི་བ་ལོ་ཨ་ནི་ཡོན་ཚོ་དེབ་མེ་མོ་རའི་ཛི་བྱེད་ཀྱི་ཡོད་ར། དེབ་དེ་ནི་ཁོ་ལའིཀ་དྲི་བ་གཅིག་བསྐུར་ཡི་རེད། ཨ་ནི་ཡོན་ཚོ་ལན་རྒྱག་དགོས་རེད། ཨ་ནི་ལན་ཚ་དང་ཤོས་དེ་ལ་རྒྱག་རུ་ན་པོ་ཡིན་ཊི་3་ཡོད་རེད། ཨ་ནི་ལ་གཉིས་གཉིས། ཨ་ནི་གསུམ་པ་དེ་གང་གཅིག་ཨ་ནི་བཞི་པ་དེ་ཡོད་ན་མེད་རེད་པོ་ཡིན་ཊི། ཨོ་ལེ་ལེ་ལགས་སོ་ལགས་སོ། ཁྱོད་མང་པོ་འགྲོ་སོང་ཨ་ནི། ཧོ་ཡུན་ནི་ཡོན་ཚོ་སི་ཛན་ཡིན་རུང་ལ་ཟླ་བ་གཅིག་ག་ཚ་གཅིག་གཅིག་གཅིག་ཡོད་རེད། ཨ་ནི་ཡོན་ཚོ་སྔོན་མ་ཡོན་ཚོ་འདི་ལོ་དེ་ཡོན་ཚོ་ཕའི་ནལ་ཚུད་རེད། སོ་འཇོ་ཡོན་ཚོ་ཏེས་གུ་རིང་ཨ་རེད། ཨ་ནི་ཡོན་ནི་ཡེ་གང་ལ་ཡོན་ཚོ་བེང་ཀུ་ཨེཊ་ལ་ཨིན་ཝའིཊ་བྱས་རེད། འཇོ་ཡོན་ཚོ་མི་བདུན་ལ་ཨ་ཝར་ཌི་སྤྲད་རེད། ཨ་འཇོ་ལ་ཁ་སང་ནི་ང་མོ་ཌེལ་UN ལ་ཁོ་ན་ལ་དོ་རེད། ཡོན་ནི་ང་སློབ་གྲྭ་གཞན་དག་ཅིག་ག་རེ་རེད། Model United Nations ག་ཅི་ཡོན་ཚོ་UN ཡོད་ར། ཨ་རི་དང་ཀན་ཊི་རི་གཞན་དག་ཡོན་དེ་རེ་པི་ལི་ཀེ་ཊི་དོ་ཅི་རེད། ཨ་འཇོ་ཁོ་ཚོ་ཀན་ཊི་རི་ཡིན་མདོག་མདོག་ཅི་རེད། ང་ནོར་ཐི་ཀོ་རི་ཡ། ཀིམ་ཇོང་ཨུན། ཨ་འཇོ་མོ་ཌེལ་UN ནི་ང་བདམས་སུ་བུ་1500་ནི། ཨ་འཇོ་ཡོན་ཚོ་ཁོ་ན་ལ་ནི་སི་ཊེ་ཊི་ག་བ་ག་བ་ནི་ལེ་རེད། སོ་ཡོན་ཚོ་སི་ཊེ་ཊི་50་ཡོད་ར། 30་ཨོར་40་འདྲ་འཛོམས་དེ་ཡོན་ཚོ་ས་མ་ནོར་ཐི་ཀེ་རོ་ལའི་ན་ལ་འཛོམས་དེ། ཨ་ནི་ནོར་ཐི་ཀེ་རོ་ལའི་ན་ལ་ཡོན་ཚོ་US ག་ཅི་གོ་ཝར་མེན་ཊི་སོ་ཀོང་གྷི་རེ་སི་དང་རེ་པི་ལི་ཀེ་ཊི་བྱས་རེད། སོ་འཇོ་ཡོན་ཚོ་བེལ་དང་སོ་བེལ་ལ་ན་ག་རེ་རེད། ཡི་ག་ཅི་གཅིག་ཇོ་ལོ་ཡི་ལ་ཨ་འཇོ་ཡོན་ཚོ་མི་གཞན་དག་ལ་སྐད་ཆ་བཤད་པ་རེད། ག་རེ་ཅིན་ཇོ་ལོ་ཡོ་ཡུ་ནི་ན་ཡུ་ནི་ད་ཨ་འཇོ། ཡུ་ནི་ད་མི་800་ཚུད་རེད་ས་ལའིཀ་ག་བ་ག་ས་ནི་ཡོན་ཚོ་ཆུ་ཚོད་8་ད་མོ་ར་བཏང་ནི་དོ་རེད། དཔེ་ཡག་པོ་བྱུང་ཤག་དེ་ཡང་ཡང་ངས་མཐོང་སྣང་ལ་ག་རེ་པར་ཅིག་ནང་མཐོང་སོང་། ཁྱོད་ཚོ་ག་རེ་ཟེར་ན། ས་གནས་གཅིག་ལ་འགྲོ་ནས་ཨ་རི་གི་སྤྱི་འཐུས་རེད་པས། ཨོ་ལའོ། Lobby Day, Lobby Day. ཧོ། ཡོན་ཚོ་ག་ཅི་པེན་སིལ་ཝེ་ནི་ཡ་སེ་ནེ་ཊི་ཌེ་བི་མེ་ཀོར་མིག་ར། ཌེ་བི་མེ་ཀོར་མིག་མཉམ་དུ་སྐད་ཆ་བཤད་པ་རེད། ཡོན་ཚོ་སེ་ནེ་ཊི་ཕ་སི་བྱས་སུ་ཁ་སང་ག་ཚོད་ད་སྤྱི་ཟླ་7་པ་ཏ་རིག་15། 15་ལ་ཡིན་ནོ། 15་ཟླ་བ་ལ་རྒྱལ་བ་རིན་པོ་ཆེ His Holiness the 90th ག་རེ་རེད། Compassion Day ལ་ནི་ཁོང་ཚོ་སེ་ནེ་ཊི་གི་ཕ་སི་རེད། སོ་འཇོ་ཡོན་ཚོ་སྔོན་ལ་ཕ་སི་ཡ་ཡོན་ཚོ་ཁོང་ཚོ་ལ་སྐད་ཆ་བཤད་པ་ར། སོ་ཡོན་ཚོ་དང་ཁ་སང་འདི་ཕ་སི་བྱས་ཚར་སོང་བ། ཧོ་ཕ་སི་བྱས་ཚར་རེད། ཧོ་སོ་ད་ད་ཧོ Day of Compassion ཅིག་རེད་ནི། ག་རེ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་ལ་དུ་ང་ལ་ཡོན་ཚོ་བོད་པ་US གི་བེག་བྱེད་ཀྱི་ཡོད་ལ་ཡོད་རེད། ཡོན་ཚོ་སྐུ་ཕྲེང་15་བོད་པ་གི་གཏམ་རྒྱུད་རྒྱ་མི་གི་ གཏམ་བརྗོད་མ་རེད། ཧོ་ཡོན་འདི་གཅིག་ཨ་ནི་ཅ་ལག་རྒྱལ་བ་རིན་པོ་ཆེ་ག་ཅིག་ལོ་90་ག་ཅིག་འཁྲུངས་སྐར་རེ་ཀོག་ནའི་ཛི་བྱེད་ཡ། ཨ་ནི་ཁོ་ཚོ་Day of Compassion ཡ་རྒྱལ་བ་རིན་པོ་ཆེ་ག་ཅིག་དཔེ་ཡག་པོ་རེད་རོ། ཡོན་ཚོ་སེ་ནེཊ་མཉམ་དུ་སྐད་ཆ་བཤད་གོ་སྐབས་རག་ཨ་ནི་ཡོན་ཚོ་ག་ཅིག་House of Representative ག་ཅིག་རེབ་ཁག་གཉིས་མཉམ་དུ་སྐད་ཆ་བཤད་རག་དཔེ་ཡག་པོ་འདུག་དེ་འདྲའི་གོ་ཆུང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 ་དེ་འདྲའི་ནི་ཁྱང་སུ་དེ་འདྲའི་བྱེད་ཐུབ། ལའོ། དཔེ་ཡག་པོ་རེད་མ་རེད། བྱོས་ནི་རེད། ད་དེ་འདྲའི་བྱས་ནས་ད་ཁྱེད་རང་ད་ལྟ་ལོ་16། 16། འཛིན་གྲྭ་11་ཁ་ད་ཡ། ག་རེ་ཡིན་ན་ང་ཚོ་ཕྱི་རྒྱལ་དུ་བ་ལ་16་ཡིན་ནས་བསམ་བློ་བཏང་ཡ་རེད། ཆ་ཚང་འདི་འདྲ་ཆགས་འགྲོ་གི་འདུག་རྒྱ་གར་དུ་བ་ལ་16་ལོ་ར། པཱ་ལགས་ང་ལ་ཨའི་སི་ཀྲིམ་དངོས་གནས་ལ་ཡིན། ག་རེ་ཡིན་ན་གང་ཞིག་འདི་བ། ཁྱེད་རང་གཉིས་ཀྱི་ཁྱད་པར་འགྲོ་མཐོང་དེ་ཁྱེད་རང་སྐད་ཆ་དྲིས་ན། ད་དཔེར་ན་ཆ་བཞག་ན་ཁྱེད་རང་ལོ་18་ཟིན་ཟེར་བ། ཁྱེད་རང་16་རེད། ད་རྒྱ་གར་ལུང་པ་ལ་ཁྱེད་རང་ཚོ་གི་ལོ་ཚད་འདྲ་བོ་དེ་འདྲ་ཐུག་རེད་བ། ཁོ་ཚོ་དང་ཁྱེད་རང་ཚོ་གཉིས་བར་དེ་ལ་མི་འདྲ་བའི་ཁྱད་པར་འདྲ་བོ་འདུག་ཁོ་ཚོ་བོད་སྐད་དེ་like གཙང་ང་རྒྱ་ཡི་རུ་བ་གཞན་དག་མགོ་ཐོན་ན་ང་ཚོ་དེ་གོང་མང་ཐོན་ཡོད་ས་རེད་ལོ། འདི་འདི་འདོད་སྟངས་དང་འདི་ནས། དེ་དཔེ་ཧ་གོ་ལ། བོད་སྐད་དེ་གཙང་ང་གཙང་ང་ཡོད་རེད་མ་གཏོགས། མགོ་ཚོས་ཡས་དང་མཐོང་རྒྱ་ཆེན་པོ་ཆགས་ཡས་དེ་ཚོ་ཁྱོད་ཚོ་དེ་ཡག་མི་འདུག་འདུག་རེད་བ། ཁོ་ཚོ་ཐོབ་ཐོབ་འདོད་ཤེས་ད། སོང་བ་ད་ནི། སྣང་ས་ཁྱེད་རང་བྱས་ན། ང་ད་ལྟ་ལོ་16་བཤད་ཐུབ་མ་སོང་། ང་འཛིན་གྲྭ་ང་སྤུན་ཀྱག་འཛིན་གྲྭ་བརྒྱད་པ་ཡིན། སོ་ད་ལྟ་ལོ་ཏོག་ཙམ་ཁྱད་པར་ར། རེད། སོ་ལོ་གསུམ་ཁྱད་པར་ར། ང་སྤུན་ཀྱག་བྱས་ན་བསམ་ན་ལོ་18། 25། 27་ར་བ་རེད། སོ་ང་ལོ་ཚད་བཅས་ད་ལྟ་ཐུབ་མ་སོང་། ཡིན་ན་ཡང་ད་ཁྱེད་རང་ལོ་18 19་བྱས་པ་20་བྱས་པ་ཐུག་ན་ཡང་ཁོ་ཚོ་གི་བསམ་བློ་བཏང་སྟངས་དང་ཁྱེད་རང་གི་བསམ་བློ་བཏང་སྟངས་ལ་ཁྱད་པར་འདུག་ཁྱད་པར། རེད་བ། ཁྱད་པར་ལབ་ན་ཨོ་ཟླ་བ་ཟླ་བ་རེད་རོ། ཧ་མེ་ང་ཞུ་ཁྱད་པར་དེ་ནི་མཐོང་མ་སོང་། བྱས་ཙང་ད་ཁྱེད་རང་འདྲ་བོ་འདྲ་བོ་མཐོང་གི་ཡོད་ན་འདི་ཁྱད་པར་ཆེན་པོ་རེད་ད། ཁ་ཤས་ལ་ཁོ་ཚོ་ལོ་ད་གམ་ཟེར་བ། རོ། དེ་བྱས་ནས་ངས་འདི་སྐད་ཆ་འདུག་སེ་དྲིས་ཡོད་རེད། བྱས་ཙང་ངས་ཀྱང་ཚོར་སྣང་འདི་དཔེ་ཆེན་པོ་བྱུང་སོང་། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ཕྱི་རྒྱལ་དུ་བ་ལ་འཚར་ལོངས་བྱུང་ཚར་ཡོད་ན། ད་བསམ་བློ་བཏང་མཁན་ཞེ་པོ་ཆགས་འགྲོ་གི་འདུག་ད་འདི་འདྲའི་འདི་འདྲའི་ལས་ཀ་བྱེད་མཁན། དཔེར་ན་ཁྱེད་རང་ཚོ་ལོ་བི་འདི་འདྲའི་ལ་འགྲོ་སྐད་ཆ་བཤད་ཡ། ཅིག་ག་རེ་ཡིན་ན་ཡང་ཅིག་བསམ་བློ་བཏང་ནས་སོ་སོ་ལས་ཀ་བྱེད་ཡ་འགྲོ་ཆགས་འགྲོ་གི་འདུག་རྒྱ་གར་གཏོང་པ་ལ་ལྷོད་ལྷོད་བསྡད་རེད་ད། ལྷོད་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 བསྡད་ནས་བསྡད་ཀྱི་རེད་བ། དེ་འདྲའི་ཡང་དེ་ཁྱད་པར་འདུག་དེ་འདྲའི་རེད་ཤག་ཡིན་ཚོ་ཡིན་ཚོ་ཨ་རི་ལ་གོ་སྐབས་དཔེ་མང་ང་སྟེར་ཡི་རེད། ཡིན་འདི་གུ་ལོན་ཚོ་ལ་ཧོ། ཡིན་ཚོ་ཁོང་ཚོ་སྐད་བཏང་ཡིན་ཚོ་གི་བྱེད་ཀྱི་ཡིན་ར་ལ་ཨ་ཅག་ཁོང་ཚོ་སྐད་བཏང་གི་རེད། ལོ་རྟག་པར་ཡིན་ཚོ་སྐད་བཏང་གི་ཡོད་རེད། སོ་རྒྱ་གར་ལ་སྐད་བཏང་ཡ་ར་ཞུ་མི་འདུག་མང་ང་བྱེད་ཀྱི་སུ་སུ་ལ་ང་བཟོས་བ་ར། ཡིན་ཚོ་ལོ་མང་པོ་དཔེ་Lobby Day ལ་ནི་བཟོས་རེད། ཨ་ཅག་ཡིན་འདི་གང་ཨིན་ཇི་ཡ་རག་པ་ཞུ་བྱེད་ཀྱི་རེད། ཡིན་ཚོ་ག་ཅིག་འགོ་ཁྲིད་མཁན་ཨིན་ཇི་རེད། ཨ་ནི་ཡིན་ཚོ་ག་ཅིག་Senate bill དང་House of Representative bill འདི་Democrat དང་Republican ཨིན་ཇི་གཉིས་རེད། སོ་ཨིན་ཇི་དེ་ཨིན་ཇི་ཡ་དང་ཚོ་དོ་སྣང་ཞུ་ར་ཡིན་འདི་ལ། ཨ་ཅག་དོ་སྣང་ཡོད་རུང་ཁོང་ཚོ་ལ་སྐད་ཆ་བཤད་འདི་བྱེད་ཀྱི་ཡིན་པས་ལ་ཨ་ཅག་ཡིན་ཚོ་ལ་གོ་སྐབས་དེ་ཨ་ཅག་བུ་དང་ཚོ་མཉམ་དུ་སྐད་ཆ་བཤད་བྱེད་ནི་འདི་ལ། ཡ། ད་ལྟ་སྣང་སའི་སྐད་ཆ་དེའི་ནང་ལོགས་ལ་ང་ཚོ་རྒྱ་གར་ལ་ཡོང་པ་ལ་ཡོང་མཁན་དེ་ཚོ་གི་སྦྱང་དགོས་ཡ་ཅིག་ག་རེ་འདུག་ཟེར་ན། གོ་སྐབས་དེ་སྤྲད་ཡ་དེ་རེད་འདུག་ཨ། ད་དཔེར་ན་ཆ་བཞག་གི་ཡིན་ན་ཁྱེད་རང་ལ་ནུས་པ་ཅིག་ཡོད་རེད་ད། ཁྱེད་རང་ལ་རྩལ་ཅིག་ཡོད་རེད། སི་ཀིལ་ཅིག་ཡོད་རེད། ཡིན་ན་ཡང་ཕ་མ་གིས་དེ་ལ་གོ་སྐབས་མ་སྤྲད་ན། ཁྱོད་རང་ཅག་ལྷག་ར། དེ་འདྲ་ཡིན་ཙང་ཆུང་ཆུང་སྐབས་ནས་སྤུ་གུ་དེ་ལ་ད་སྡུག་ས་ནས་བཤད་པ་ཡིན་ན་ལས་ཀ་འདྲ་མི་འདྲ་བྱེད་བཅུག་ཡ་དེ་རེད་འདུག་ང་ཚོ་ཡང་དཔེར་ན་ཆ་བཞག་ན་ཡང་བོད་པ་མང་ཆེ་བ་གིས་ཁ་ལག་ཞེ་དྲག་བཟོ་ཤེས་ཀྱི་མ་རེད་ད་ཡང་། དྲང་པོ་བཤད་ཡང་ཁ་ལག་བཟོ་ཤེས་ཀྱི་དྲང་པོ་བཤད། རྒྱ་གར་སྤུ་གུ་ཚོ་ཡག་པོ་བཟོ་ཡོད་རེད། འོ་ནི་གང་ཚོད། ཁྱོད་གཉིས་ཡང་ཁ་ལག་ཡི་གོ་སོང་ཟེར། བཟོ་ཤེས་ཀྱི་མེད་བ། ག་ཅི་ནས་རེད་ཟེར་ན་ཧ་གོ་ཡ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན་ཕ་མ་གཉིས་ཀྱི་ནང་ལ་ཡག་པོ་ཞུ་བཟོས་ནས་སྤྲད་དགོས་དེ་རེད། ད་དེ་ཡང་དངོས་གནས་བྱེད་ཀྱི་ན་ཕ་མ་གཉིས་ཀྱི་བརྩེ་བ་ལ་ནོར་འཁྲུལ་ཡོད་མ་རེད་ད། ཡིན་ན་ཡང་གཅིག་ནོར་ཡོད་རེད། བཟོ་བཅུག་གོ་ར། ལོ་16 ལོ་18 ཁ་ལག་བཟོ་ཤེས་ཡ་བྱེད་དགོས་ར། ཁ་ལག་དེ་ག་རེ་བཟོ་ཤེས་ཀྱི། ང་མང་པོ་བཟོས་ཡིན་ད། ང་ཁ་སང་ནི་སྒོང་ང་བག་ལེབ། ད་ནི་བག་ལེབ་ར་གཅིག་བཟོས་རུང་གཅིག་ཡིན་གཅིག་མིན་གཅིག་ཡོད་རེད། ནག་པོ་ཆ་ནི། Tough subject. ད་ཨོམ་ལེཊ་བཟོ་ཤེས་ཀྱི་ཡོད་ལ་མ་ལ། ངས་བཟོས་ན་བཟོ་ཤེས། མེ་གི་བཟོ་ཤེས་ཀྱི་ཡོད། དེ་མ་རེད། ཨོ་ཁེ། ཁ་ལག་བཟོ་ཡ་ག་ལ་དཀའ་ངལ་ཡོད་ས་རེད་བསམ་གྱི་ཡོད་ངས། དེ་ག་རེ་རེད་ཟེར་ན་ཕ་མས་ཀྱི་ཁྱེད་རང་གཉིས་ལ་ཡ་ཁ་ལག་བཟོ་ཡ་གི་གོ་སྐབས་མ་སྤྲད་ཙང་རེད། ད་སང་ཉིན་ནས་ཁྱེད་རང་རྗེས་མ་ཕར་ཨ་རི་ལ་ལོག་ཕེབས་ཀྱི་རེད་བ། ཁ་ལག་བཟོ་མེད་མེད་མེད། ང་བཟོ་ཡ་གོ་སྐབས་སྤྲད་ད་ལབ་ད་ར། ཨ་ནི་ཁ་ལག་བཟོ་ཤེས་མཁན་ཆགས་འགྲོ་གི་རེད། དེ་འདྲ་བོ། རྒྱ་གར་ལུང་པ་ལ་ཡང་གྲོང་གསེབ་དེ་ཚོ་ཁྲོད་ལ་སྤུ་གུ་ལོ་11 12་ཡིན་ན་ཡང་ཆུ་ལེན་ཡ་ཁ་ལག་བཟོ་ཡ་དེ་ཚོ་ཤེས་ཀྱི་རེད། ད་ལྷག་པར་དུ་ཁྱིམ་ཚང་ཁག་ལ་བསྡད་མཁན་འདུག་ཨ། ཊི་སི་ཝི་དང་ཁྱིམ་ཚང་ཁག་ལ་བསྡད་མཁན་དེ་ཚོ་སྤུ་གུ་ཆུང་ཆུང་སྒང་ནས་ཁ་ལག་བཟོ་ཤེས། ག་རེ་བྱས་ནས་བཟོ་ཤེས་ཀྱི་ཡོད་རེད། གང་གི་སྣང་གསལ་ལབ་ཡ་དེ་ཁ་ལག་བཟོ་ཡ་གི་གོ་སྐབས་སྤྲད་ཡོད་རེད། ང་ཚོ་རྩ་ལ་འདི་མི་མང་པོ་ཕ་སི་ཕུཌ་མང་པོ་ཡོད་ར་སོ། རེད། ལས་སླ་སྐར་མ་15་ཡོད་མ་ར། ཡིན་ན་ཡང་བཟོ་དགོས་རེད་བ། དེ་ནང་བཞིན་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་ན་ཡང་སྤུ་གུ་ཆུང་ཆུང་དེ་ལ་སོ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 ་པེ་ཤག་བསགས་ཡ་གི་གོ་སྐབས་སྤྲད་ན་ཡག་པོ་འདུག་ད་ང་འདི་བསམ་བློ་དཔེ་ཡོད་རེད་ད། སྤུན་ཀྱག་ཡིན་ན་སྤུ་གུ་ཡིན་ན་དེ་ལ་པེ་ཤག་ཁ་ཐུག་ཡ་སྒོར་མོ་200་ལབ་ནས་སྤྲད་མེད། འདི་རེད་ཅ་ལག་ཞིག་སྤྲད་ར་འདི་བཙོང་ལབ་ཡ་ཅོ། འདི་བཙོང་། དེ་བཙོང་ཡི་གཞུག་གུ་དེ་ལ་དེ་གི་200 300་རག་ནས་འདི་ཁྱེད་རང་ཉར་ལབ། ད་གང་ལྟར་ཨེཊ་ལིསཊ་པེ་ཤག་ལབ་ཡ་དེ་ད་གམ་སེ་ཡོང་གི་མེད་བ། དཀའ་ལས་ཤིག་བརྒྱབ་ནས་རག་གི་ཡོད་པ་གི་སྤུ་གུ་ལ་བསླབ་དགོས་མི་རེད། དེ་བསླབ་ན་གཞི་ནས་ཨ་ནི་པེ་ཤག་གི་རིན་ཐང་ཧ་གོ་ར། མ་གཏོགས་ལན་བརྗོད། ཐུགས་རྗེ་གནང་། ཨ་ནི་དཔེ་སྙིང་རྗེ་བོ་རེད། ཐུགས་རྗེ་གནང་། ཨ་གུ་དང་འདི་ནི་པེ་ཤག་ཐུགས་རྗེ་གནང་། འོ་འདི་དང་དཔེ་སྙིང་རྗེ་མོ་རེད་ད་གི་འདུག་ལ། ཐུགས་རྗེ་གནང་ལབ་ནི་ཡོད་རེད། དེ་ཡིན་ཙང་གོ་སྐབས་ལབ་ཡ་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་འདུག་སྐད་ཆ་བཤད་དུས་ཙམ་པ་ལ་མི་མང་པོ་ཅིག་གིས་དོ་སྣང་བྱུང་ཡོད་རེད་བ། ག་རེ་དོ་སྣང་བྱུང་ཡོད་རེད་ལབ་ན་ཁྱེད་རང་གཉིས་ཀྱིས་བོད་སྐད་རྒྱག་ཡོང་དུས་ཙམ་པ་ལ་བསམ་བློ་བཏང་ནས་ཡོད། འདི་འདྲ་རྒྱག་དགོས་མི་འདུག་རང་བཞིན་གྱིས་ལྷན་སྐྱེས་བཟོ་འདྲ་ཅིག་བས་མ་སྐད་རང་བྱས་ནས་འདོན་ཐུབ་ཀྱི་འདུག་དངོས་གནས་བྱས་ན་བོད་སྐད་དེ་མ་སྐད་ཆགས་ཡ་དཔེ་དཀའ་ལས་ཡོད་རེད་བ། ཁྱེད་རང་གཉིས་ཨ་རི་རང་ལ་སྐྱེས་རྒྱུ་རེད། ཨ་རི་རང་ལ་འཚར་ལོངས་བྱུང་རྒྱུ་རེད། བོད་པའི་སློབ་གྲྭ་ལ་འགྲོ་མྱོང་ཡོད་མ་རེད། ཨ་ནི་ཡིན་ན། ཨ་ནི་ཁྱེད་རང་གཉིས་ཀྱིས་དྲི་བ་ཅིག་སླེབས་ཀྱི་ར། བོད་སྐད་ཨ་འདྲས་ཡག་པོ་ག་འདྲས་ཤེས། དང་པོ་ང་ཚོ་ཕ་མ་ལ་ཅིག་ཐུགས་རྗེ་བཀའ་དྲིན། ང་ཚོ་ནང་ལ་བོད་སྐད་གཅིག་པུ་རྒྱག་ཡོད། ཨིན་ཇི་ཅིག་རྒྱག་ཡོད་མེད། ཨ་ནི་ཡིན་དུས་ང་ལ་སྔོན་མ་ནི་ང་ཚོ་རྨོ་མོ་མཐོང་ཡ་རེ་ཡོད་ར། རྨོ་མོ་ཡས་ཨིན་ཇི་ཅིག་ཤེས་ཀྱི་མེད་ར། སོ་བོད་སྐད་རྒྱག་གཅིག་པུ་ར། ལམ་བུ་བསྒྱུར་ད། ཨོ་ལ། བོད་སྐད་རྒྱག་ཨ་ནི་རྗེས་ལ་ཡ་ང་ཚོ་ཨོན་ལའིན་འཛིན་གྲྭ་ཡ་རྒན་དང་པོ་རྒན་བསྟན་འཛིན་ནོར་བུ་སྣང་གསལ་མཉམ་དུ་ཁྲིད་རེད། དཔེ་ཡག་པོ་བྱུང་། ཡིན་ནི་ག་དུས་གཟའ་ལྷག་པ་རེད་ར། གཟའ་ཕུར་བུ། ཕུར་བུ། ཕུར་བུ་རེད་ཧང་མ། ཐེངས་མ་གཅིག་ཆུ་ཚོད་1་དང་ཕྱེད་ཀ་ཐོག་ཡིན་གྱི། གཅིག་སྔོན་མ་ནི་ཆུ་ཚོད་2་རེད། ཡང་བསྐྱར་ཆུ་ཚོད་1་བཟོས་རེད། དཔེ་ཡག་པོ། ཨ་ནི་ཡིན་དུས་ལོ་ག་ཚོད་ལོ་གཉིས་གསུམ་སྟའོ་གླེང་བསྡད་ཟིན་ན་རེད། ཨ་ནི་རྗེས་ལ་རྒན་བསྟན་འཛིན་ནོར་བུ། རྒན་ངས་ཧ་གོ་ཡོད། ཨོ་ལ། རྒན་བསྟན་འཛིན་ཁེ་ན་ཌི་ཁེ། ལ། ཁེ་ན་ཌི་ཁེ་མ་རེད། ནིའུ་ཇར་སི་རེད། ཁེ་ན་ཌི་ཁེ་བསྡད་འདུག་ཨོ། ཚེ་ཤི་ལ་ཡིན་ད། ཨ་ནི་རྒན་ལགས། རྗེས་ལ་ཐུག་རོགས། ང་ཐུག་དུས་ཙམ་པ་ལ་ཁྱེད་རང་གཉིས་བོད་སྐད་དཔེ་ཁྲ་ཁྲ་ཤེས་ཚར་ཞིག་དང་། དེ་ངས་དེ་གི་གཟེངས་བསྟོད་ཟེར་གི་རེད་བ། ལེགས་སོ། བོད་སྐད་དེ་ངས་ཁྱེར་གི་མིན་ད། ཁྱེད་རང་གིས་བྱས་ན་ག་རེ་བྱས་ནས་ད་བོད་སྐད་ཡག་པོ་ཤེས། ཅི་མེན་འདི་ག་ཏེ་ང་ཚོ་ཕོན། ཁ་པར། ཁ་པར། ལྟད་མོ་ལྟ་ཡ་ག་ཏེ། ལྟད་མོ་ལྟ་ཡ་དགའ་པོ་ཡོད། ལྟད་མོ་ལྟ་ཡ་དཔེ་དགའ་པོ་ཡོད། གྲོགས་པོ་མཉམ་དུ་དབྱར་ཁ་སླེབས་ད་ཚེས་6 7་ནས་ཐུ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 ་ཚེ་ནི་རྐུབ་བཀྱག་དེ་གང་དེ། ཝའོ། བོད་སྐད་ལྟད་མོ། མ་རེད། འོ་ན་ལྟད་མོ་མ་རེད་ར། ད་ག་ཏེ་བསླབ་སྟོན་ཚུལ་ལས་ར་ནང་སང་ཚོ་བོད་སྐད་གཅིག་པུ་རྒྱག་རེད། བོད་སྐད་མ་རྒྱག་ན་པཱ་ལགས་དབྱིན་ཇི་སྐད་གོ་ན་ཕོན་ཚུར་ཐོས་ཏེ་འདི་འདྲ་གཅིག་རེད་ང་ར་ཡ་མ་རེད། ཅུང་བ་ཡིན་ནོ། ངས་ནི་ག་ས་སོ་ལ་ཁ་པར་ནང་ལ་བོད་སྐད་ལྟད་མོ་ལྟ་གི་ཡིན། ཨ་ལེ། འོ་ན་འོ་ན་རྗེས་ལ་ག་ཏེ་ང་ཚོ་ཅུང་བ་ཡིན་ནོ། ད་ནི་སྐད་ཅིག་བསླབ་སྟོན་ཡིན་རུང་བ་ལ་ང་ཚོ་གཟའ་ཟླ་བ་ནི་གཟའ་པ་སངས་བར་དུ་ལྟད་མོ་ལྟ་ཡི་མེད་རེད། གཟའ་པ་སངས་ཡོད་རེད། ཕུར་བུ་བར་དུ། པ་སངས་པ་སངས་དགོང་དག་ལྟ་ཡ་འགོ་བཙུགས་ཡ་རེད། ཨ་ལེ། ནང་ལ་ཁ་པར་ཁོ་རང་ལྟ་ཆོག་མ་རེད། ལྟ་ཆོག་མ་རེད། པཱ་ལགས་ཡ་འདུག་རེད། ཁ་པར་མེད་རེད། ཨའི་པེཌ། ཨའི་པེཌ་གཉིས་གཉིས་ནང་ཚ་གཅིག་ཁ་པར་འཛིན་གྲྭ་8་པ་དང་འཛིན་གྲྭ་10་པ་ལ་བཅུག་ར་རེད། ང་ཚོ་ཁ་པར་ཡིན་འདི་ཡ་གཅིག་ཡག་པོ་བྱུང་། དཔེ་ཡག་པོ་རེད། ཨ་ནི་ང་ཚོ་བ་ལ་ཊི་ཝི་ཚོུད་2་གཅིག་པོ་ལྟ་ཆོག་ཡོད་རེད། ཚོུད་2། ཚོུད་2། དྲུག་པ་དང་བརྒྱད་པ། ཨ་ནི་འོ་ནི་ག་དེ་གཟའ་ཟླ་བ་ནི་གཟའ་པ་སངས་བར་དུ་དབྱིན་ཇི་སྐད་ཅིག་རྒྱག་ན་གཟའ་སྤེན་པ་ཉི་མ་ལྟ་ཡ་མེད་རེད། ཚོུད་2། ཚོུད་2་དེ་ཡོད་མེད་རེད། ཨ་ལེ་ལེ་ལེ། ད་འདི་ཡིན་ཙང་ཨ་ནི་ལྟད་མོ་ལྟ་ཡ་དེ་གལ་ཆེན་པོ་ཡིན་ཙང་ད་གང་ཐུབ་ཐུབ་བྱས་ནས་ད་འདི་ཐབས་ལམ་དེ་ཡག་པོ་འདུག་ལྟད་མོ་ལྟ་ཡོང་དུ་མེད་རོགས་འོ་ནི་མ་ལྟ་ན། ཨ་ལེ་ལེ་ལེ། ཌྲག་ཨ་ལེ། ཉི་མ་གཅིག་ལ་དེ་དུས་སྐབས་ལ་ཁ་པར་ཉི་མ་གཅིག་ལ། ཨ་ནི་ནམ་རྒྱུན་ཡིན་ན་གཟའ་སྤེན་པ་ཉི་མ་ལ་མ་གཏོགས་ཁ་པར་ཁོ་རང་བེད་སྤྱོད་བཏང་ཆུང་བ་ཡིན་རུང་ཁ་པར་མེད་རེད། ཡིན་ཙང་ཨའི་པེཌ། ཨའི་པེཌ། ཨ་ནི་ཨའི་པེཌ་དེ་ཨ་མ་ལགས་རྣམས་པཱ་ལགས་རུམ་ལ་བཞག་བཞག་ཡིན། འདི་བསྡུས་བཞག་ཡིན་ར། ཨ་ལེ། དཔེ་ཡག་པོ་རེད། དཔེ་ཡག་པོ། འདི་བེ་ནི་ཐག་ཆོད་དེ་ད་ཧ་ལས་པར་ད། བེ་ནི་ད་ཡིན་ལ། ད་ཇུས་ཚ་ས། ཡང་འདི་ལ་ཨའི་པེཌ་འདི་ནི་ཨའི་པེཌ་ཡ། བེ་ནི་ཇེ་ད་ཇེ་ལ། ཇེ་ལ། ཉི་མ་ནི་ཡིན་ཙང་པཱ་ལགས་ཁ་རི་ལ་བ་ཉ་རེ་ལ་ཨའི་པེཌ་ལེན། དེ་སུ་མུ་ཙན་ཅི་པཱ་ལགས་ཀེན་ཙ་ནི་ཡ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 ་གི་ར་གི་འོ་ཏོ་ཏོ། ཨ་ལེ། ཉི་མ་རྨོ་མོ་ཡིན་རུང་ལ་པཱ་ལགས་ལ་ག་དོ་ཡོད་ར། རྨོ་མོ་ཕ་སུ་སུ་རུམ་པོ་དེ་རེ་ནང་ས་འདི་ཕ་མ་ཡི་སྒོ་ལོག་ཅི་དང་ཙུང་ཙན་འདི་རེ་ལབ་ཏུ་སྡོད་པ་རུ། ད་ཡིན་ན་ཚང་མ་གསང་བ་གསང་བ་ཨ་མོ་རྒྱག་ ཨོ་ཡ་ཡ་ཡ། བྱས་ཙང་བྱས་ཙང་། ཡིན་ཁྱེད་ང་དོགས་པ་ཞིག་ཟ་སོང་། བོད་སྐད་དེ་ཤེས་པ་རེད་མི་འདུག་ད་ཁྱེད་རང་གཉིས་བོད་སྐད་དེ་འདི་རེད་འདུག་བ། ད་རང་བཞིན་གྱིས་དཀའ་ལས་མེད་པའི་ཐོག་ནས་ཁ་ཤས་ཀྱིས་འདི་ང་འདི་འདྲ་བྱས་ན་བྱེད་ཡིན་རེད། འདི་རུ་ལབ་ད་ཁྱོད་གཉིས་འདི་ལ་དཀའ་ལས་མི་འདུག་བ། ཁྱོད་དངོས་གནས་དྲང་གནས་ཕ་མ་གི་རང་གི་བཀའ་དྲིན་དང་དངོས་གནས་དྲང་གནས་རེད། ང་ཚོ་གི་ང་རང་བསམ་ཚུལ་རེད་ད། ད་གིན་ང་ཚོ་ཟ་ཁང་ནང་ལ་ངས་བཤད་ཡིན་པ། ག་རེ་མ་གོ་ག་རེ་བྱེད་ནའི་རེད་ད། ནང་དེ་བོད་སྐད་དེ་ནང་དེ་གཙོ་བོ་རེད། བོད་ཡིག་དེ་ཤེས་མ་ཤེས་སློབ་གྲྭ་འགྲོ་ད་དགེ་རྒན་དང་དཔེར་ན་ཆ་བཞག་ན་ངས་ཁྱེད་རང་གཉིས་ལ་ཀློག་སྟངས་འདྲ་བོ་བསླབ་ཡས་དེ་འདྲ་ཡོད་ར། བོད་སྐད་བསླབ་ཡས་དེ་ཡོད་ན་ནང་གི་བཀའ་དྲིན་རེད་བ། དེ་འདྲ་ཡིན་ཙང་ཨ་ནི་ནང་ལ་བོད་སྐད་ཡག་པོ་བཤད་ཡ། ད་སོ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 ་ལ་ཐབས་ལམ་མི་འདྲ་བ་མི་འདྲ་བ་འདུག་དཔེར་ན་ཁོ་རྣམ་པ་ཚོའི་གི་ནང་ལ་ཡིན་ན་ཐབས་ལམ་ག་རེ་རེད་ཤག་ཟེར་ན། ཆུང་ཆུང་སྐབས་ལ་གཙོ་བོ་དེ་ཁ་པར་བེད་སྤྱོད་བྱེད་མི་ཆོག་ཡ། ཨ་ནི་བོད་སྐད་ཡག་པོ་རྒྱབ་དགོས་ཡ། བོད་སྐད་ཡག་པོ་མ་རྒྱབ་ན་ཨ་ནི་རྗེས་ལ་ཁ་པར་གཟའ་སྤེན་པ་ཉི་མ་ལ་ཡ་ཁ་པར་བེད་སྤྱོད་བྱེད་མི་ཆོག་ཡ། ད་དེ་ཚོ་སྤྲད་དེ་ཕྲུ་གུ་གཅིག་ལ་བསམ་བློ་བཏང་ན་ཞེ་པོ་རྩ་ཆེན་པོ་ར། ད་རྩེད་མོ་རྩེ་ཆོག་ག་འགྲོ་གི་མེད་ལབ་ཡ་ད་གཅིག་པ་ར། ཨོ་དེ་འདྲས་བཟོ་འདྲ་བྱེད་ཡིན་ཙང་དཔེ་ཐབས་ལམ་ནི་ཡག་པོ་རེད་ཤག་བསམ་གི་མ་རེད། རེད་ཤག་ད་ང་ཚོ་སྐད་ཆ་བཤད་ན་མང་པོ་བཤད་ཡོད་ད། ད་ཁྱེད་རང་གཉིས་ང་ཡང་མིང་དེ་དཔེ་དཀའ་ལས་ཁག་དེ་ངས་སྣང་ས་དང་ཡིད་དགའ་གཉིས་མ་གཏོགས་གཞན་པ་ཅི་ཡོད་ཨ། སྙིང་རེ། སྙིང་རེ། རྫོང་དཀར། རྫོང་དཀར་སྙིང་རེ། ཨོ་ཨོ། ད་དེ་ང་ཧང་སང་གོ་ར་ད། དེ་ག་རེ་རྫོང་དཀར་ཟེར་ན་ས་ཆ་དེ་བྱས། སྙིང་རེ་ཟེར་ན། ནང་མི། ནང་གི་མིང་། ཕེ་མི་ལི་མིང་། ཨོ། ད་འདི་ང་ཁྱེད་རང་གཉིས་ལ་དཔེ་འདི་སྣང་བ་འགྲོ་པོ་མཐོང་། ཁ་ཅིག་ལ་ནི་མི་མང་ཆེ་དེང་སང་བོད་པའི་སྤྱི་ཚོགས་ནང་ཡོད། མིང་ག་རེ་ལབ་རེད། བསྟན་འཛིན་བཀྲ་ཤིས། བསྟན་ཟླ་བ། ཉི་མ་སྒྲོལ་མ། ཟླ་བ་སྒྲོལ་མ། ད་ག་རེད་བ། དེ་མ་གཏོགས་ཡོད་མ་རེད། དེ་མ་གཏོགས་མེད་ཚར་དུས་ཁྱེད་རང་ཚོ་ཕ་ཡུལ་ག་ནས་རེད་ལབ་ར། ཧ་གོ་མ་སོང་། སྤོ་བོ་ཅིག་རེད་ལབ་ལབ་ཡོད། ཡ་དེ་འདྲ་ཡོད་རེད། ཨ་མ་ལགས་ཅིག་རེད་ལབ་གི་འདུག་ཧ་གོ་མ་སོང་ལ། ཨ་འདྲ་འདྲ་བོ་ཆགས། ད་ཁྱེད་རང་གཉིས་ཕ་ཡུལ་ག་ནས་རེད་ལབ་ན། རྫོང་དཀར་ནས་རེད། ཁྱོད་ཚོ་ནང་ག་དེ་རེད་ལབ་ན་སྙིང་རེ་རེད་ལབ་ནས་ཆ་ཚང་ཤེས་ཡ་ཡོད་རེད། རྗེས་མ་དུས་ཚོད་ཡག་པོ་ཅིག་བྱུང་སོང་ན་བོད་ལ་མར་འགྲོ་ན་ཡང་ཁྱེད་རང་ལུང་པ་དེ་ཚོ་ལྟ་ག་འགྲོ་གི་ར། དེ་འདྲ་ཡིན་ཙང་སོ་སོ་གི་ལུང་པ་གི་རིགས་རྒྱུད་ཁྱིམ་ཚང་སོ་སོའི་མིང་དེ་མཉམ་དུ་ལ་སྦྱར་ནས་འགྲོ་ཡ་བྱོས་ཨ། དེ་ངས་དཔེ་ཡག་པོ་མཐོང་གི། དཔེར་ན་ངའི་མིང་དེ་ལ་ནི་བེ་རི་ལབ་ནས་བཞག་གི་འདུག་མིང་གཞན་པ་ག་རེ་བཞག་བཞག་རེད་བ། ཡིན་ནའི་སོ་སོའི་རིགས་རྒྱུད་ཀྱི་མིང་དེ་བཞག་ཡ་བྱེད་དོ། སྙིང་རེ་ལབ་ཡ་དེ་གཅིག་པ་རེད། ཡང་མིན་ན་རྫོང་དཀར་ལབ་ཡ་དེ་གཅིག་པ་འགྲོ་བྱེད་བེ་རི། ཨོ་དེ་བཞག་པ་ཡིན་ན་དཔེ་ཡག་པོ་མི་འདུག་ད་དེ་མིང་གི་ལབ་ཡོང་དུས་ཨོ་རྫོང་དཀར་སྙིང་རེ་བསྟན་འཛིན་ཡིད་དགའ། ཨོ་རྫོང་དཀར་སྙིང་རེ་བསྟན་འཛིན་སྣང་ས། ཨོ་མིང་ཡང་རིང་པོ་འདུག་ཁོང་ཚོ་སྤུན་ཀྱག་གཞིས་ཆགས་ལ་ཡོད་ཀྱི་ཁོང་ཚོ་last name འདྲ་བོ་བྱེད་ཀྱི་མི་འདུག་ས་མ་ག་རེ་བསྟན་འཛིན་ཡང་ཅ་ག་རེ་ཡིན་ན་གཅིག་པ་རེད་ར། བ་ཡོན་ཚོ་ཨ་རི་last name ཡིན་གཅིག་མིན་གཅིག་དགོས་ར། ཨ་ཅག་ལ་ཡོན་ནི་last name ཅི་ཡང་ཅོ་ཡོན་ཚོ་middle name ཡང་ལུས་ཡོད་ར། ཁོང་ཚོ་first and་middle འདྲ་བོ་གཅིག་པ་རེད། last name ཞུ་དེ་མིན་ད། བྱས་ཙང་བྱས་ཙང་། དེ་རེད། དངོས་གནས་ཡག་པོ་འདུག་ལགས་སོ་ལགས་སོ། ད་མང་མང་དྲགས་མེད་ཨ་ལ་ད་ག་རང་འཇུ་དེ། ཨོ་བྱས་ཙང་དཔེ་ཡག་པོ་འདུག་ད་ཁྱེད་རང་གཉིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་དེ་ཤེས་པོ་ཁྲ་སི་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ། ངའི་བསམ་པ་ག་ལ་སོང་ང་ལ་གི་འདུག་བསམ། རེད་མི་འདུག་གི། སྤོ་བོ་དང་མ་རེད་མ་རེད། ཡིན་གྱི་ནས་ཧང་སྤོ་བོ་ཅིག་འདི་ལ་སྤོ་བོ་ཅིག་ཐོག་སོང་། བྱས་ཙང་། དེ་འདྲས་འདུག་ང་ད་བསམ་པ་ད་ང་ངོ་ཤེས་ངས་དེ་སུ་མང་ཡོད་རེད་བསམ། ད་དོ་བ་ད་ཁྱོད་ར་ཤི་གི། ཨོ་ཙི། ལགས་སོ། ད་ང་ཚོ་དེ་འདྲས་ཞིག་མཚམས་བཞག་མ་རེད། ཡང་ང་ཚོ་ག་ལེ་ག་ལེ་སྐད་ཆ་ཤིག་གི་ཤིག་གི་ཆེ་བ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལ་དྭགས་ལ་སྤྲོ་པོ་གནང་དགོས་རེད་ད་ར། ཐུགས་རྗེ་གནང་། ལགས་སོ།